༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་སྐུ་ཡི་ཡང་སྲིད་དང་འབྲེལ་བའི་ཐོག་སེམས་ཁྲལ་མི་དགོས་པར་རྒྱ་ནག་ནང་འགྱུར་བ་འགྲོ་ངེས་ཡིན་པ་བོད་ཀྱི་མ་འོངས་མདུན་ལམ་སྐོར་གྲོས་བསྡུར་གྱི་ལྷན་ཚོགས་སུ་མཉམ་ཞུགས་པ་ཚོར་བཀའ་སློབ་སྩལ་གནང་མཛད་འདུག། རྒྱ་ནག་གཞུང་གིས་བོད་སྐོར་གྱི་རྒྱབ་ཤ་དཀར་པོའི་ཡིག་ཆ་བཏོན་པའི་ནང་བོད་ཅེས་པའི་ཐ་སྙད་བཙན་ཐབས་ཀྱིས་བསྒྱུར་བཀོད་བྱས་ཏེ་བོད་མི་རིགས་རྩ་མེད་བཟོ་ཐབས་བྱེད་བཞིན་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་གསུངས་བྱུང་། བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་ཝང་ཅུན་ཀྲེན་བལ་ཡུལ་དུ་ལྟ་སྐོར་འབྱོར་བ་འདི་ས་ཁམས་ཆབ་སྲིད་ཀྱི་གནད་འགག་ཅིག་ཆགས་ཡོད་པ་ཉམས་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150 ཐམ་པ་བོད་ཟླ་9 པའི་ཚེས་28 དང་ཕྱི་ལོ་2023 ཕྱི་ཟླ་11 གི་ཚེས་11 གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་མ་འོངས་མདུན་ལམ་སྐོར་གྲོས་བསྡུར་ལྷན་ཚོགས་ཐོག་མཉམ་ཞུགས་གནང་མཁན་ཚོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་སྐུ་ཡི་ཡང་སྲིད་དང་འབྲེལ་བའི་ཐོག་སེམས་ཁྲལ་མི་དགོས་པར། རྒྱ་ནག་ནང་འགྱུར་བ་འགྲོ་ངེས་ཡིན་པ་བཀའ་སློབ་སྩལ་གནང་མཛད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་དུ་བོད་ཀྱི་མ་འོངས་མདུན་ལམ་གྱི་སྐོར་ལ་གཞོན་སྐྱེས་ཚོ་གི་གྲོས་བསྡུར་གྱི་ལྷན་ཚོགས་ཟིག་སྤྱི་ཟླ་11 པ་གི་ཚེས་པ་5 ནས་10 གི་བར་གནང་ཡོད་པ་གི་ཐོག། འཛམ་གླིང་ཡུལ་གྲུ་ཁག་བདུན་ནས་བོད་མི་གཞོན་སྐྱེས་90 ལྷག་ཆེད་བཅར་གནང་ཡོད་པ་ཚོར། སྤྱི་ཚེས་10 གི་ཉི་མ་བོད་མིའི་དབུ་ཁྲིད་གོང་ས་མཆོག་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་སྩལ་སྐབས། གཞོན་སྐྱེས་ཚོས་ཉི་མ་ལྔ་གི་རིང་གྲོས་བསྡུར་གྱི་སྙིང་པོ་དོན་ཚན་ཁག་བདུན་གཏན་འབེབས་བྱས་པ་སྙན་སྒྲོན་གནང་ཡོད་པ་མ་ཟད། དོན་ཚན་གཅིག་ནི་གོང་ས་སྐུ་ཕྲེང་14 པ་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངེས་པར་ཕེབས་དགོས་པ་འཁོད་ཡོད་པ་གི་ཐད། མགོན་པོ་གང་ཉིད་ཀྱིས་ཁོང་ད་དུང་ལོ་20 ཙམ་གྱི་རིང་སྐུ་འཚོ་བཞུགས་གནང་རྒྱུ་དང་། དེའི་རིང་རྒྱ་ནག་ནང་འགྱུར་བ་འགྲོ་ངེས་ཡིན་པར་བརྟེན། ཁོང་གི་སྐུའི་ཡང་སྲིད་ཀྱི་ཐད་དུ་སེམས་ཁྲལ་གནང་མི་དགོས་པ་གི་བཀའ་ཕེབས་ཡོད་པ་གི་སྐོར། ལྷན་ཚོགས་གོ་སྒྲིག་གནང་མཁན་བཀྲ་ཤིས་ལམ་བཟང་ལགས་ནས་འགྲེལ་བརྗོད་གནང་གི་འདུག། ལགས་རེད། ད་རང་ཞོགས་པའི་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་བཅར་རྗེས་རྒྱལ་བ་རིན་པོ་ཆེ་ལ་ཡ་ང་ཚོ་གི་མི་སྒེར་གང་བྱུང་བ་དེ་གའི་ཆ་ཚང་ཅིག་ཡ་སྙན་སེང་ཞུས་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་སོང་ཞུས་པ་ཡིན་ན། ད་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ལ་ཡ་སེམས་ཁྲལ་བྱེད་དགོས་མ་རེད། ང་གང་ལྟར་ལོ་20 ཙམ་ཅིག་བསྡད་ཀྱི་རེད། སོང་ཙང་ལོ་20 རིང་ལ་ཡང་རྒྱ་ནག་ལ་འགྱུར་བ་ཅིག་འགྲོ་བསྡད་ཀྱི་རེད། སོང་ཙང་དེ་སེམས་ཁྲལ་བྱེད་དགོས་མ་རེད་ཟེར་ནས་འདི་བཀའ་གནང་སོང་ལགས། བོད་ཀྱི་མ་འོངས་མདུན་ལམ་འཚོལ་ཞིབ་དང་འབྲེལ་བ་གི་ལྷན་ཚོགས་ཐེངས་བཞི་བ་གི་སྟེང་། དོན་ཚན་ཁག་བདུན་གཏན་འབེབས་ཡོངས་གྲགས་གནང་ཡོད་པ་གི་ནང་། བོད་ནི་གནའ་སྔ་མོ་ནས་བཟུང་ཆོས་ལྡན་གྱི་ཞིང་ཁམས་ཞི་བདེའི་རྒྱལ་ཁབ་ཟིག་ཡིན་པ་དང་། བཙན་བྱོལ་ནང་གོང་ས་མཆོག་གིས་དབུ་ཁྲིད་དེ་བོད་མི་ཚོས་རྒྱལ་སྤྱིའི་ཁྱོན་དུ་བོད་དོན་འཐབ་རྩོད་རྒྱུན་འཁྱོངས་བྱས་པ། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་རིག་གཞུང་དང་བོད་མིའི་ངོ་བོ་རྩ་མེད་དུ་གཏོང་བཞིན་པ། གོང་ས་མཆོག་གི་ཡང་སྲིད་ངེས་པར་དུ་ཕེབས་དགོས་པ་དང་། རྒྱལ་སྤྱི་དང་རྒྱ་དཀར་ནག་གི་གནས་བབ་འགྱུར་འགྲོས་ལ་ཞིབ་ཚགས་པོ་གི་དབྱེ་ཞིབ་དང་། རྒྱ་དམར་གྱི་བཙན་དབང་འོག་ཡོད་པ་གི་ཤར་ཏུར་ཀི་སི་ཐན་དང་ལྷོ་སོག་པོ། ཧོང་ཀོང་དང་ཐེ་ཝན་སོགས་དང་ལྷན་ནུས་པ་མཉམ་སྤུངས་ཀྱིས་རང་དབང་འཐབ་རྩོད་གནང་རྒྱུ་འཁོད་ཡོད་པ་མ་ཟད། བོད་མི་ཚོའི་བར་མི་འདྲ་བ་ཇི་ཙམ་ཡོད་མིན་ལ་མ་ལྟོས་པར། ཚང་མའི་དམིགས་ཡུལ་དེ་བོད་ཀྱི་བདེ་སྐྱིད་དང་རང་དབང་ཡིན་པས། ཚང་མ་འཆམ་མཐུན་གྱིས་གནས་རྒྱུ་ཡིན་པར་དམ་བཅའ་བཞག་སྟེ། བོད་ཕྱི་ནང་གཉིས་ཀ་དེ་ལྟར་ཡོང་རྒྱུའི་རེ་སྐུལ་གནང་ཡོད་པ་ཡང་བཀྲ་ཤིས་ལམ་བཟང་ལགས་ནས་འགྲེལ་བརྗོད་གནང་གི་འདུག། ང་ཚོ་ཚང་མ་བོད་པ་ཡིན་པ། ང་ཚོ་ཚང་མའི་དམིགས་ཡུལ་འདི་བོད་པའི་བདེ་སྐྱིད་དང་རང་དབང་ཡིན་པ། འདི་ལ་ཡང་གཞི་བཞག་བྱས་ཨ་ནི་འཆམ་མཐུན་བྱེད་བྱས་གནས་དགོས་ཀྱི་རེད་ཟེར་ཡ་དེ་འདྲས་ཅིག་ཁོ་རང་ཚོ་པའི་དམ་བཅའ་ཁོ་རང་བཞག་པ་རེད། མ་ག་རང་ལ་མཚན་རྟགས་བརྒྱབ་བྱས་ཚང་མ་ལོག་གས་དེ་ང་ཚོས་ཀུན་སྐྱོ་གས་མ་རེད། ཁོ་རང་ཚོ་ཚོགས་བཅར་བའི་ནང་ལོགས་ནས་དེ་ང་ཚོས་ལབ་པ་ཙམ་གྱིས་འགྲིག་གི་མི་འདུག། ང་ཚོ་དམ་བཅའ་བཞག་དགོས་འདུག་ཟེར་ན་ཚང་མ་ཁ་གཅིག་གྲགས་ཀྱིས་དམ་བཅའ་བཞག་པ་གཅིག་དང་མཉམ་དུ་མང་ཚོགས་ཚང་མ་ལོག་གས་བོད་ཕྱི་ནང་གི་བོད་མི་ཚང་མ་ལོག་གས་དེ་འདྲས་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཞུས་ཡོད་རེད། རྒྱ་གར་ལ་དྭགས་ནས་ཚོགས་བཅར་གནང་མཁན་བསྟན་འཛིན་དཔལ་ལྡན་ལགས་ནས། ད་ལྟ་ནང་བཞིན་མུ་མཐུད་སེམས་ཤུགས་མ་ཆག་པར་ལས་ཀ་བྱེད་དགོས་པ་དང་། བཙན་བྱོལ་དང་བོད་ནང་ཚང་མ་མཉམ་རུབ་དང་རྡོག་རྩ་གཅིག་སྒྲིལ་བྱེད་དགོས་པ་གི་དམ་བཅའ་ཕུལ་བ་བཞིན། གོང་ས་མཆོག་ལ་མཇལ་བ་དང་ལྷན། སོ་སོས་གང་ཐུབ་ཅི་ཐུབ་ཀྱིས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ཆོད་སེམས་བཟུང་ཡོད་པ་འགྲེལ་བརྗོད་གནང་གི་འདུག། ང་རང་སེམས་པ་ནང་ལ་གོང་ས་མཆོག་དེ་རིང་མཇལ་དུས་སྐབས་སུ་ལ་ནི་འོ་ད་ང་འདི་འདྲ་ཅིག་ང་རང་གང་ཐུབ་ཐུབ་ཀྱིས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ལ་ལས་ཀ་བྱེད་ཡ་དང་ཨ་ནི་ང་རང་ལས་ཀ་ད་ལྟ་བྱེད་ཡོད་རྒྱུ་དེ་ནི་སེམས་ཤུགས་མ་ཆག་ནས་མུ་མཐུད་ནས་ལས་ཀ་བྱེད་ཡ་དང་ཨ་འདྲ་བྱེད། གོང་ས་མཆོག་མཇལ་དུས་ད་ལྟ་ང་ཚོ་གི་ལྟ་བའི་མིག་དང་ཁོག་པའི་སྙིང་རེད། ནི་གོང་ས་མཆོག་མཇལ་ཁ་རག་པ་ཙམ་གྱིས་སེམས་པ་དཔེ་མི་སྲིད་ཀྱི་དགའ་སྐྱིད་གཉིས་ལྡན་གྱི་ཚོར་བ་ཅིག་སླེབས་སོང་། འོ་འདི་འདྲ་བྱུང་སོང་། རྒྱ་གར་རྒྱལ་ས་ལྡི་ལི་ནས་ཚོགས་ཞུགས་པ་མཐར་ཕྱིན་ལགས་ནས། ཡང་སྲིད་ཀྱི་སྐོར་བཀའ་སློབ་ཕེབས་པ་དེ་སྐལ་བ་བཟང་བོ་གཅིག་དང་། ཉེ་ཆར་བོད་ནས་ཕེབས་མཁན་ཁ་ཤས་ཤིག་གིས་རང་ལུས་མེར་སྲེག་གནང་མཁན་ཁག་ཅིག་གི་སྐུ་ལུས་ད་དུང་མ་སོས་བར་སྡུག་བསྔལ་མྱངས་བཞིན་པར་ཐུགས་སྨོན་གནང་རོགས་ཞུ་བར་ཐུགས་སྨོན་དང་། རང་ལུས་མེར་སྲེག་བཏང་གནང་བ་ཁ་ཤས་ད་དུང་ཡིན་ནའི་འདུག་ཤེས་ཀྱིན་ད། རང་ལུས་མེར་སྲེག་མཁན་གྱི་ད་གཟུགས་གཞི་ཡག་པོ་གསོས་མ་ཐུབ་པ་དེ་འདྲས་བྱས་བྱས། འདིའི་ཆེད་དུ་ཐུགས་སྨོན་གནང་རོགས་ཞེས་བྱས་ཡར་ཞུས་སོང་། འདིའི་ཕྱོགས་སྐུ་མདུན་གྱི་ཐུགས་སྨོན་ཡོད་པ་བྱས། ད་ག་ནང་བཞིན་ཡང་སྲིད་སྐོར་ལ་ད་ག་རང་གསུངས་སོང་། ཨ་ནི་རྒྱ་ནག་ཐད་ནང་ལ་ག་འདྲས་བྱས་ནས་འགྱུར་བ་ཅིག་ཡོང་གི་རེད། ཏན་ཏན་ཨ་ནི་སྐུ་མདུན་ཁོང་ཡིན་ནའི་ལས་འདུག་ཤེས་ནས་རྒྱ་ནག་རེད་བོད་ནང་ལ་འདུག་ཤེས་ཕེབས་ཡས་ཀྱི་དེ་ཐུགས་འདོད་ཡོད་ཅེས་གསུངས་སོང་། འདི་འདྲས་ཡིན་དུས་ཙམ་པ་ཅིག་སེམས་ལ་ད་དུང་ཡིན་ནའི་བྱས་པའི་སྐོར་ཅིག་ག་རེ་ལབ་དགོས་རེད། འདོད་པ་འཕར་མ་ཁེངས་མཁན་རེ་ཞོ་དེ་འདྲས་བྱུང་སོང་། བོད་མི་དང་བླངས་པ་སྐོར་ཅིག་ནས་གོ་སྒྲིག་གནང་བའི་བོད་ཀྱི་མ་འོངས་མདུན་ལམ་སྐོར་གྱི་ལྷན་ཚོགས་ལས་འགུལ་དེ། སྤྱི་ལོ་2022ཀྱི་ལོ་ནས་འགོ་འཛུགས་ཀྱིས་ཨ་མི་རི་ཁ་གི་རྒྱལ་ས་ཝ་ཤིན་ཊོན་དང་ཧྥ་རན་སི་གི་རྒྱལ་ས་ཕ་རི་སི། ཨ་མི་རི་ཁ་གི་གྲོང་ཁྱེར་ནིའུ་ཡོག་དང་རྒྱ་གར་རྒྱལ་ས་ལྡི་ལི་བཅས་སུ་ལྷན་ཚོགས་ཐེངས་བཞི་གནང་ནས། བོད་ཀྱི་མ་འོངས་མདུན་ལམ་གྱི་ཆེད་ལ་ཆབ་སྲིད་དང་དཔལ་འབྱོར། རིག་གནས་དང་འཕྲུལ་རིག་མི་འབོར་དང་ཁོར་ཡུག་སྤྱི་ཚོགས་བཅས་དང་འབྲེལ་ཏེ་གྲོས་བསྡུར་བགྲོ་གླེང་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་སྤྱི་ཟླ་11གི་ཚེས་6ནས་11བར་ལྷོ་ཨེ་ཤི་ཡའི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་ཞིག་འཇར་མ་ནི་ནང་དུ་ཕྱོགས་ཕེབས་འཚམས་གཟིགས་གནང་བཞིན་ཡོད་པའི་ཁོངས་སུ་ལྷན་ཞུགས་གནང་འདུག་ཅིང་། གྲོས་ཚོགས་འཐུས་མི་ཡི་ཚོགས་ཁག་ནང་རྒྱ་གར་དང་ཤྲི་ལང་ཀ། བལ་ཡུལ། མཱལ་དིབས། འབྲུག་ཡུལ་བཅས་ནས་མཉམ་ཞུགས་གནང་ཡོད་པ་རེད། ཕྱོགས་ཕེབས་ཀྱི་ལས་རིམ་འདིའི་སྐབས་ཕྱི་ཚེས་6ནས་7ཉིན་འཇར་མན་གྲོས་ཚོགས་དང་འཇར་མན་གཞུང་གི་ནོར་སྲིད་ལས་ཁུངས་སོགས་དང་། ཕྱི་འབྲེལ་ཁྱབ་ཁོངས་ཨེ་ཤི་ཡ་སྡེ་ཚན་བཅས་སོགས་ཀྱི་ལས་དོན་གནང་ཕྱོགས་བཅས་པར་ངོ་སྤྲོད་གནང་སྟེ། མཇུག་ཏུ་དྲི་བ་དྲིས་ལན་གྱི་དུས་ཡུན་རྒྱས་རྗེས་སྐབས། ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ཀྱིས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ངོ་སྤྲོད་གནང་སྟེ། བོད་ནང་གི་གནད་དོན་ཐོག་ཐུགས་སྣང་ཆེ་ཙམ་གནང་དགོས་པའི་འབོད་སྐུལ་དང་འབྲེལ། གྲོས་ཚོགས་འཐུས་མི་དང་འབྲེལ་ཡོད་ཚོས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་དང་། ལྷག་པར་དུ་བོད་མིའི་མང་གཙོའི་ལམ་ལུགས་ཀྱི་འཕེལ་རིམ་བཅས་པར་དངོས་སུ་གཟིགས་ཞིབ་སླད་བཞུགས་སྒར་རྡ་རམ་ས་ལར་ཕེབས་རྒྱུར་མགྲོན་འབོད་དང་དགའ་བསུ་ཞུ་རྒྱུ་ཡིན་པ་གསུངས་འདུག། རྒྱ་ནག་གཞུང་གིས་བོད་སྐོར་གྱི་རྒྱབ་ཤ་དཀར་པོའི་ཡིག་ཆ་བཏོན་པའི་ནང་བོད་ཅེས་པའི་ཐ་སྙད་བཙན་ཐབས་ཀྱིས་བསྒྱུར་བཀོད་བྱས་ཏེ། བོད་མི་རིགས་རྩ་མེད་བཟོ་ཐབས་བྱེད་བཞིན་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་འགྲེལ་བརྗོད་གནང་གི་འདུག། བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ཟླ་11ཚེས་10ནས་རྒྱ་ནག་དམར་ཤོག་ཚོགས་པའི་དབུས་གསར་འགྱུར་གཞུང་དོན་ལས་ཁང་ཟེར་བའི་དྲིལ་བསྒྲགས་ལས་ཁུངས་ནས་བོད་སྐོར་ལ་དུས་རབས་གསར་པའི་ཏང་གི་བོད་སྐྱོང་མཛད་ཇུས་ལག་ལེན་དང་དེ་ཡི་ལོ་རྒྱུས་རང་བཞིན་གྱི་གྲུབ་འབྲས་ཞེས་པའི་རྒྱབ་ཤ་དཀར་པོ་ཡི་དེབ་ཅིག་བཏོན་འདུག་ཅིང་། རྒྱབ་ཤ་དཀར་པོ་ཡི་དེབ་དེའི་ནང་དོན་ཚན་དྲུག་ལ་དབྱེ་ཡོད་པ་ལས། བོད་ནང་འཕེལ་རྒྱས་ཀྱི་འདུ་ཤེས་གསར་པ་ཕྱོགས་ཡོངས་ནས་ལག་བསྟར་དང་། བོད་ནང་བསམ་པའི་དཔལ་ཡོན་གསོལ་སྟོན་གྱི་གྲུབ་འབྲས་མངོན་གསལ་དོད་པ། མི་རིགས་ཆོས་ལུགས་ཀྱི་ལས་དོན་ལ་གྲུབ་འབྲས་བྱུང་བ། སྤྱི་ཚོགས་སྤྱི་ཡོངས་བརྟན་ལྷིང་དང་ཡར་རྒྱས་ཡོད་པ། སྐྱེ་ཁམས་བདེ་འཇགས་ཉིན་བཞིན་སྲ་བརྟན་དུ་སོང་བ། དམངས་གཙོ་དང་ཁྲིམས་ཀྱིས་སྐྱོང་བར་ཤུགས་སྣོན་བརྒྱབ་པ་བཅས་འཁོད་འདུག་པས། དེའི་ཐད་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། རྒྱ་ནག་གཞུང་གིས་བོད་སྐོར་གྱི་རྒྱབ་ཤ་དཀར་པོ་ཡི་དེབ་ཟེར་བ་དེ་དམར་ཤོག་ཚོགས་པའི་ཆབ་སྲིད་ཀྱི་དགོས་མཁོ་ཞིག་གི་ཆེད་དུ་ཡིན་པ་ལས། དེབ་དེའི་ནང་དུ་བོད་ནང་གི་དངོས་ཡོད་གནས་ཚུལ་དང་མི་མཐུན་པའི་འཁྱོག་བཤད་དང་། བོད་མིའི་མངོན་འདོད་དང་རྩ་བ་ནས་མི་མཐུན་པ་ཞིག་ཡིན་སྟབས། རྒྱབ་ཤ་དཀར་པོ་ཡི་དེབ་དེ་དྲང་བདེན་མིན་པར་རྫུན་གཏམ་ཞིག་ཏུ་ངོས་འཛིན་བྱེད་བཞིན་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ད་རིང་འདིའི་ནང་ལོགས་ལ་ཡིན་ན་རྒྱབ་ཤ་འདིའི་ནང་ལོགས་བོད་མི་ཡོངས་ལ་ཁེ་ཕན་སྒྲུབ་པའི་དོན་དག་ལ་འདི་ནི་རྩ་བ་ཉིད་ནས་ཡོད་མ་རེད། དེ་ཡོད་ཙམ་པ་འདི་ཆབ་སྲིད་ཀྱི་དགོས་མཁོ་ཅིག་གི་ཡིག་ཆ་ཞིག་ཆགས་ཀྱི་ཡོད་དུས་ཙམ་པ་ལ་འདི་ད་ལྟའི་གི་རྒྱ་ནག་གཞུང་གི་ཡིག་ཆ་དཀར་པོ་འདི་ཡིན་ནའི་གི་དྲང་བདེན་མ་ཡིན་པ་བཅས་རྫུན་གཏམ་རང་བཞིན་ཅིག་ཡིན་པ་ཅིག་ལ་དགག་ལན་ཞུ་རྒྱུ། གཞན་ཡང་རྒྱབ་ཤ་དཀར་པོ་ཡི་དེབ་དེའི་ནང་བོད་ཀྱི་ས་ཁུལ་མང་པོའི་ནང་བོད་ཀྱི་རིག་གཞུང་སྲུང་སྐྱོབ་ལྟེ་གནས་ཆེད་འཛུགས་དང་། སློབ་གྲྭ་ཆུང་འབྲིང་ཁག་ཏུ་བོད་ཡིག་སློབ་ཁྲིད། དགོན་སྡེ་ཁག་ཏུ་རྒྱ་སྒོར་ས་ཡ་ལྷག་བཏང་སྟེ་ཡར་རྒྱས་བཏང་ཡོད་པ་སྐོར་དང་། ཆོས་ལུགས་ཀྱི་གྲུབ་འབྲས་ཟེར་བའི་ནང་དངོས་སུ་མིང་འབོད་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་པཎ་ཆེན་རིན་པོ་ཆེ་གཙོས་བོད་ཀྱི་བླ་ཆེན་ཁག་གི་ཡང་སྲིད་ངེས་པར་དུ་དམར་ཤོག་ཚོགས་པའི་དབང་སྒྱུར་འོག་གི་ས་ཁུལ་དང་ངོས་འཛིན་དགོས་སྐོར་འཁོད་འདུག་ལ། འོན་ཀྱང་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས་རྒྱ་ནག་གཞུང་ལ་ལོ་རྒྱུས་ཐོག་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཀྱི་བདག་དབང་རྩ་བ་ནས་མེད་པ་གསུངས་ཤིང་། ཐེངས་འདིར་དེ་ལྟར་བཤད་པ་ནི་དམར་ཤོག་ཚོགས་པ་ཁོ་རང་ཚོའི་དགོས་མཁོ་ཙམ་ལས། ལོ་རྒྱུས་དང་ད་ལྟའི་གནས་སྟངས་ཀྱི་ཆ་ནས་དོན་དངོས་མི་མཐུན་པ་འཁྱོག་བཤད་ཞིག་ཡིན་པ་འགྲེལ་བརྗོད་གནང་བྱུང་། རྒྱ་ནག་ལ་སྐྱབས་མགོན་རིན་པོ་ཆེ་གི་སྐུའི་ཡང་སྲིད་དང་འབྲེལ་བའི་བདག་དབང་འདི་རྩ་བ་ཉིད་ནས་ཡོད་མ་རེད། ལོ་རྒྱུས་ཐོག་ནས་རྩ་བ་ཉིད་ནས་ཡོད་མ་རེད། དེའི་ཐོག་ནས་ད་ལྟ་འདི་བཤད་པ་དེ་དྲང་བདེན་མ་ཡིན་པ་ཅིག་དང་དེ་ལོ་རྒྱུས་འཁྱོག་བཤད་ཡིན་པ་ཅིག་གསལ་གསལ་ཏིང་ཏིང་རེད། ཡང་རྒྱབ་ཤ་དཀར་པོའི་དེབ་དེའི་ནང་བོད་ཀྱི་སྐད་ཡིག་ཡར་རྒྱས་ཐད་སློབ་གྲྭ་ཁག་ཏུ་བོད་ཡིག་སློབ་ཁྲིད་གཙོས་བོད་ཀྱི་སྐད་ཡིག་ནང་གསར་འགྱུར་དང་བརྙན་འཕྲིན་ཡོད་སྐོར་དང་། དེ་མིན་ས་གནས་ཁག་གི་ཁྲོམ་ལམ་སོགས་སུ་བོད་ཀྱི་སྐད་ཡིག་མཐོང་རྒྱུ་ཡོད་པ་དང་། རྒྱ་ནག་གི་ཚོགས་ཆེན་19རྗེས་ནས་བཟུང་བོད་ཀྱི་སྐད་ཡིག་ནང་ཐ་སྙད་སྒྱུར་བཟོ་ཚན་པ་གོ་སྒྲིག་དང་། མི་མང་སྤྱི་ཡོངས་ཀྱིས་བོད་ཀྱི་སྐད་ཡིག་བཀོལ་སྤྱོད་ཀྱི་གནས་བབ་ཡར་རྒྱས་འགྲོ་བཞིན་པ་སོགས་འཁོད་འདུག་ལ། མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས་རྒྱབ་ཤ་དཀར་པོའི་ནང་དུ་ནམ་རྒྱུན་དང་མི་འདྲ་བ་ཞིག་ལ་བོད་ཅེས་པའི་ཐ་སྙད་ཚབ་ཏུ་རྒྱ་ནག་གཞུང་གིས་བཙན་ཐབས་ཀྱིས་སྤྱོད་བཞིན་པའི་ཤིས་ཙང་ཞེས་པ་དེ་འཁོད་འདུག། བོད་མི་རིགས་ལ་ལོ་རྒྱུས་དང་བཅས་པ་བཙན་ཐབས་ཀྱིས་རྩ་མེད་བཟོ་ཐབས་ཤིག་བྱེད་བཞིན་ཡོད་པས། བོད་སྐད་དང་བོད་ཡིག་བསླབ་བཞིན་པ་ནི་དོགས་གཞིའི་གནས་ཤིག་ཡིན་པ་འགྲེལ་བརྗོད་གནང་བྱུང་། ད་རིང་འདིར་མ་འདྲ་དེ་ཡ་མཚན་པ་འདྲ་བོ་ཅིག་མ་འདྲ་དེ་ག་ལ་ན་ད་རྒྱ་ནག་གཞུང་གིས་བོད་ཀྱི་ཐ་སྙད་དེ་བ་ཊི་བེཊ་ལ་སྤྱི་ཡོངས་ཀྱི་ཐ་སྙད་དེ་ཊི་བེཊ་རེད། ཡོངས་ཁྱབ་རེད། ད་དེ་ལ་རུ་ང་པོ་བྱས་བྱས་ཊི་བེཊ་ལབ་དེ་མེད་པ་བཟོས་བྱས་བྱས་ཤིས་ཙང་ལབ་དེ་ད་ཆ་ཚང་ནང་ཤིས་ཙང་ལབ་ནས་བཀོད་བཞག་ཡོད་རེད། དེ་ཡོད་ཙམ་པ་འདི་དེ་ཁོང་ཚོས་ཀྱི་ད་ཉེ་བའི་ཆ་ནས་རྒྱ་ནག་གཞུང་ངོས་ནས་བོད་ཀྱི་ཐ་སྙད་དེ་མེད་པ་བཟོས། བོད་མི་རིགས་དེ་རྩ་བརླག་བཏང་ཡག་གི་རིམ་པ་ཞིག་ད་སྤེལ་བསྡད་ཀྱི་ཡོད་རེད། རྒྱ་ནག་གིས་བོད་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་ནས་བཟུང་བོད་ནང་སྤྱི་ཚོགས་དང་དཔལ་འབྱོར། ཆོས་ལུགས་དང་སློབ་གསོའི་ཡར་རྒྱས་ཕྱིན་པའི་གྲུབ་འབྲས་ཡི་སྐོར་འཁོད་པ་དང་། དེ་མིན་དེབ་དེ་ཡི་དབྱིན་ཡིག་པར་མའི་ནང་ཊི་བེཊ་ཅེས་པའི་ཐ་སྙད་ཐེངས་71དང་། ཤིས་ཙང་ཞེས་པའི་རྒྱ་ཡིག་གི་ཐ་སྙད་ཐེངས་200འཁོད་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐེངས་གཉིས་བཅས་བཀོད་འདུག་ལ། རྒྱ་ནག་གཞུང་གིས་ཁ་བྲལ་དང་ཟིང་རྙོག་བཟོ་མཁན་ཁག་ལ་ཐག་ཉེ་བའི་ངང་ལྟ་རྟོག་དང་དོ་ནན་པོ་བྱེད་བཞིན་ཡོད་སྐོར་དང་། མཇུག་བསྡོམས་ནང་བོད་ནང་མུ་མཐུད་བརྟན་ལྷིང་ཡོང་ཆེད་ མི་རིགས་མཐུན་སྒྲིལ་དང་རྒྱ་ནག་གཅིག་གི་འདུ་ཤེས། དམར་ཤོག་ཚོགས་པའི་སྲིད་ཇུས་ཁག་ཕུགས་རྒྱང་རིང་པོ་དང་ཆ་ཚང་བའི་ངང་ལག་བསྟར་བྱ་རྒྱུ་ཡིན་སྐོར་བརྗོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་ཝང་ཅུན་ཀྲེང་ཕྱི་ཟླ་11་གི་ཚེས་8་ཉིན་བོད་དང་ས་འབྲེལ་ཆགས་པའི་བལ་ཡུལ་དུ་ལྟ་སྐོར་ལ་འབྱོར་ཡོད་པ་དང་། ཕྱི་ཚེས་9་ཉིན་བལ་ཡུལ་གྱི་སྲིད་བློན་པུཤ་པ་ཀ་མལ་དཱ་ཧལ་མཆོག་དང་ཐུག་འཕྲད་གནང་སྟེ། བོད་དང་བལ་ཡུལ་དབར་གྱི་ཚོང་འབྲེལ་དང་ཡུལ་སྐོར་སྤྲོ་འཆམ། རྒྱ་ནག་གིས་བལ་ཡུལ་ལ་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་སོགས་ཀྱི་ཐད་གོ་བསྡུར་བྱས་པ་མ་ཟད། ཕྱོགས་གཉིས་ཀྱི་དབར་འབྲེལ་ལམ་དམ་ཟབ་ཏུ་གཏོང་རྒྱུ་སོགས་ཀྱི་སྐོར་ལ་གོ་བསྡུར་བྱས་ཡོད་པ་རེད། འདི་ནི་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ORF་ཉམས་ཞིབ་བསྟི་གནས་ཁང་གི་འབྲེལ་ཡོད་ཉམས་ཞིབ་པ་ཤི་ཝམ་ཤེ་ཁ་ཝཏ་ལགས་ཀྱིས། གཙོ་བོ་རྒྱ་ནག་གི་ཁེ་ཕན་ལ་དམིགས་པ་ཞིག་ཡིན་པ་ཆགས་པ་འགྲེལ་བརྗོད་གནང་བ་དང་། ཇི་ཙམ་གྱིས་བལ་ཡུལ་ཕྱོགས་ནས་རྒྱ་ནག་ལ་འབྲེལ་ལམ་ཤུགས་ཆེ་རུ་བཏང་བ་དེ་ཡིས། བལ་ཡུལ་གྱིས་རྒྱ་ནག་ལ་མ་བསྟུན་ཐབས་མེད་ཀྱི་གནས་སྟངས་སྡུག་ཏུ་འགྱུར་ངེས་ཡིན་པ་དང་། བལ་ཡུལ་ནང་བོད་དོན་དང་འབྲེལ་བའི་ལས་འགུལ་སྤེལ་རྒྱུར་དམ་དྲག་ཇེ་ཆེར་འགྲོ་ངེས་རེད་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྒྱ་ནག་གཞུང་གི་གནོན་ཤུགས་འོག་བལ་ཡུལ་གཞུང་གིས་བོད་མི་མང་པོ་ཞིག་ཕྱིར་རྒྱ་ནག་ལ་རྩིས་སྤྲོད་བྱས་པའི་གནས་ཚུལ་བྱུང་ཡོད་ལ། དེང་སྐབས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་མོ་ཙམ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུ་རྒྱུའི་ཐད་དམ་དྲག་བྱེད་མུས་ཡིན་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡང་ཡུལ་དེའི་ནང་ཕེབས་རྒྱུར་བཀག་འགོག་བྱེད་མུས་ཡིན་པ་རེད། ལྡི་ལིར་རྟེན་གཞི་བྱས་པའི་རྒྱ་ནག་ཉམས་ཞིབ་བསྟི་གནས་ཁང་གི་ཉམས་ཞིབ་པ་ཨ་པ་ལྷ་མོ་ལགས་ཀྱིས། བལ་ཡུལ་ནི་རྒྱ་ནག་ལ་ས་ཁམས་ཆབ་སྲིད་ཀྱི་ཐོག་ནས་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཀྱི་ཡོད་པ་འགྲེལ་བརྗོད་གནང་གི་འདུག། རྒྱ་ནག་ལ་ཞེད་སྣང་ག་རེ་ཡོད་ལབ་ན། ཨ་ནི་བལ་ཡུལ་འདི་ཨ་ནི་བེད་སྤྱོད་བྱས་བྱས་ད་ཅིག་རྒྱལ་ཁབ་གཞན་པ་དང་མི་རིགས་གཞན་པ་ཡི་བེད་སྤྱོད་བཏང་བྱས་ཨ་ནི་རྒྱ་ནག་ལ་ཅིག་ངོ་ལོག་འགྲོ་དང་རྒྱ་ནག་ཅིག་ཨ་ནི་regime change་ལབ་དགོས་ར། ད་དེ་འདྲའི་ཐོག་ནས་ཨ་ནི་བསྒྱུར་བཅོས་བཏང་ཆེད་དུ་ཁོང་ཚོས་ཀྱི་ཨ་ནི་ཅིག་བྱེད་མི་ཡོང་བསམ་པའི་ད་insecurity་ཨ་ནི་དངངས་སྐྲག་དང་དོགས་པ་དང་དེ་འདྲ་ཤུགས་ཆེན་པོ་ཡོད་རེད་རྒྱ་ནག་ལ། བོད་མི་རིགས་དང་བོད་མིའི་སྤྱི་ཚོགས་ཀྱི་གནས་བབ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་སྲ་བརྟན་ཉར་ཐབས། ད་ལྟ་ཡོད་བཞིན་པའི་ཁྲིམས་ཀྱི་དབང་སྒྱུར་ལམ་ལུགས་འདི་ཉམས་ཆག་མེད་པར་བཟོ་ཐབས་ཀྱི་ཐོག་ཆབ་སྲིད་ཀྱི་འཆར་སྣང་དང་གོ་རྟོགས་ཡོད་པའི་བོད་མིའི་གཞོན་སྐྱེས་དཀོན་པོ་ཆགས་ཡོད་པ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་ས་གནས་འགོ་འཛིན་ཚོར་གསུང་བཤད་གནང་བའི་སྐབས་གསུངས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་ས་གནས་འགོ་འཛིན་རྣམ་པ་གི་ཚོགས་འདུ་གནང་བཞིན་པ་དང་སྐབས་བསྟུན། ས་གནས་འགོ་འཛིན་རྣམ་པས་གོང་ས་མཆོག་གི་དགོངས་བཞེད་དུ་འགྲུབ་པ་ལ་དམིགས་བསལ་གྱི་ཞབས་འདེགས་ཞུ་དགོས་གང་ཡོད་ཀྱི་བརྗོད་གཞི་དང་འབྲེལ་ཏེ། སྤྱི་ཟླ་11་པ་གི་ཚེས་པ་9་གི་ཉི་མ་བཞུགས་སྒར་གྱི་གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་དུ། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་ནས་ས་གནས་ཁག་45་ནས་ཆེད་བཅར་གྱི་ས་གནས་འགོ་འཛིན་རྣམ་པར། རིན་པོ་ཆེ་སྐུ་སྒེར་རང་གི་ངོ་ཚབ་ཀྱི་ཐོག་ནས་ལམ་སྟོན་བཀའ་སློབ་གནང་སྐབས། བོད་མི་རིགས་དང་བོད་སྤྱི་ཚོགས་ཀྱི་གནས་བབ་དང་དེའི་སྒྲོམ་གཞི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་ཉར་ཐབས། ཁྲིམས་ཀྱི་དབང་སྒྱུར་ད་ཡོད་ཉམས་ཆག་མེད་པར་བཟོ་ཐབས་བཅས་ཀྱི་ཐོག་ཆབ་སྲིད་ཀྱི་འཆར་སྣང་དང་གོ་རྟོགས་ཡོད་པ་བོད་མི་གཞོན་སྐྱེས་ཀྱི་ནང་དཀོན་པོ་ཆགས་འདུག་ཅེས་ལམ་སྟོན་གནང་གི་འདུག། བོད་མི་རིགས་དང་བོད་སྤྱི་ཚོགས་ཀྱི་གནས་བབ་དང་། དེའི་སྒྲོམ་གཞི། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་བྱས་ནས་ག་འདྲས་སེ་ཉར་དགོས་རེད། ཁྲིམས་ཀྱི་དབང་སྒྱུར་ད་ལྟ་ང་ཚོ་ཡོད་པ་དེ་ཉམས་ཆག་མེད་པ་ག་འདྲས་སེ་བཟོ་དགོས་རེད། དེའི་ཐོག་ལ་ཆབ་སྲིད་ཀྱི་འཆར་སྣང། Political Vision, Understanding གཉིས་ཆ་ཡོད་པ་དེ་ད་ལྟ་ཡང་དཀོན་པོ་རེད་ཆགས་བསྡད་ཤག། དེ་ནང་ནས་ང་ཚོ་ཞན་ཆ་གཅིག་ག་རེ་འདུག་ཟེར་ན། ཡིན་ལུགས་ཚུལ་མཐུན་བྱེད་མཁན་གྱི་མི་སྟོང་ཕྲག་ཁ་ཤས་ཡོད་པ་ཡིན་ན་ཡང་། དེ་མངོན་གསལ་དོད་པོ་ཡོང་ཡ་དེ་ཏོག་ཙམ་ཁག་པོ་བྱས། ཏོག་ཙམ་གྱི་གྲ་མ་འགྲིག་བྱེད་མཁན་མི་གཅིག་གཉིས་ཅིག་ཡོད་པ་ཡིན་ནའི། དེའི་ཤུགས་སྣོན་དེ་ལམ་སང་གསལ་པོ་སྒྲིག་འཛུགས་དང་སྤྱི་ཚོགས་གཉིས་ཆ་གི་ཐོག་ལ་སླེབས་ཐུབ་ཡག་གི་གནས་སྟངས་ཅིག་འདུག་བ། དེ་ག་འདྲས་བྱས་ནས་འགོག་དགོས་ཀྱི་ཡོད་པ་ཡིན་ན། གཞན་ཡང་བཀའ་ཁྲི་ཟུར་པ་ཟམ་གདོང་རིན་པོ་ཆེ་མཆོག་ནས་བོད་མིའི་སྤྱི་ཚོགས་ཀྱི་ནང་། སྦྱོར་དངོས་རྗེས་འབྲང་གི་ཚུལ་དུ་རྒྱལ་བ་རིན་པོ་ཆེར་ཕྲན་བུ་ཟུར་ཟ་ཞུ་མཁན་དང་། དངོས་སུ་སྐྱོན་བརྗོད་པ་རེ་ཟུང་ཐོན་བཞིན་པ་ཇེ་མང་དུ་འགྲོ་བཞིན་པ་དེ་ཚོར་གདོང་ལེན་བྱེད་སྟངས་ཚད་དང་ལྡན་པ་དགོས་གལ་ཆེན་པོ་དང་། གདོང་ལེན་བྱེད་སྟངས་ཚད་ལྡན་ཟེར་བ་ནི་ཁོང་ཚོ་ང་ཚོའི་ཁོང་ཁྲོ་ཟ་ཡུལ་གྱི་གཞི་རྩ་ཆགས་ཀྱི་མེད་པར། སྙིང་རྗེ་སྐྱེ་ཡུལ་གྱི་གཞི་རྩ་ཆགས་ཀྱི་ཡོད་པ་མ་གཏོགས། དེ་འདྲ་བྱེད་མཁན་ཚོར་ལམ་སང་ཁོང་ཁྲོ་དང་དགྲར་འཛིན་བྱས་ན། དེས་ང་ཚོའི་གདོང་ལེན་བྱེད་སྟངས་དེ་ཚད་དང་ལྡན་པ་མ་བྱུང་བ་རེད། ཡིན་ནའང་དད་པ་དམ་ཚིག་དང་འགལ་བ་གི་གང་ཟག་དེ་ཚོ་དང་མཉམ་དུ་ཁོང་ཁྲོ་མེད་པ་གི་ཐོག་ནས་ཆོས་དང་ཟང་ཟིང་གི་འབྲེལ་བ་མི་འཛིན་རྒྱུ་གལ་ཆེན་རེད་ཅེས་ལམ་སྟོན་གནང་གི་འདུག། སྡིག་པའི་བྱ་བ་དེ་ལ་དགག་བྱ་བྱེད་དགོས་རེད་མ་གཏོགས་སྡིག་པ་བྱེད་མཁན་གྱི་གང་ཟག་དེ་ད་སྙིང་རྗེ་ཡ་རང་རེད་བ། ཁོ་རང་གི་མགོ་མ་ཚོས་པའི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་པ་ཡིན་ན། དམྱལ་བར་འགྲོ་ཡག་གི་རྒྱུ་རླབས་པོ་ཆེ་བསགས་ཀྱི་ཡོད་རེད་པ། བྱས་ཙང་དེ་བྱས་དེ་སྙིང་རྗེ་སྐྱེ་བའི་ཡུལ་རེད། བྱས་ཙང་དགྲ་འདྲ་པོ་བྱས་ནས་ཅིག་རྒྱབ་འདྲེ་བྱ་ཡག་དེ་འདྲ་གང་ཡང་མ་རེད། ཡིན་ན་ཡང་དད་པ་དམ་ཚིག་འགལ་བའི་གང་ཟག་དེ་ཚོ་དང་མཉམ་དུ་ལ་ཡ་ཁོང་ཁྲོ་མེད་པའི་ཐོག་ནས་ཆོས་དང་ཟང་ཟིང་གི་འབྲེལ་བ་མེད་པ་བྱས་ནས་ཐག་བསྲིང་ཡག་དེ་ཡང་གལ་ཆེན་པོ་རེད། ཐུག་མི་དགོས་པ་གཙོ་འདོན། ཨ་ནི་ཅིག་ཕར་ཚུར་རྩོད་པ་རྒྱག་མི་དགོས་པ་གཙོ་འདོན། ཨ་ནི་དེ་བ་འདུག་ན་གཡོལ་འགྲོ་ཡ་རེད་བ། ཡང་རིན་པོ་ཆེ་མཆོག་གིས་བོད་མི་མང་བོ་གིས་དམངས་གཙོའི་ལྟ་གྲུབ་ཡག་པོ་མ་ཤེས་པ་གི་སྐབས། འོས་བསྡུ་བྱེད་པ་དེ་འགྲན་བསྡུར་བྱས་པར་མཐོང་གི་ཡོད་ནའང་འོས་བསྡུ་ཟེར་བ་དེ་འགྲན་བསྡུར་རྩ་བ་ཉིད་ནས་མིན་པར་གདམ་ག་རེད། གདམ་ག་དང་འགྲན་བསྡུར་གཉིས་ཀྱི་དབྱེ་བ་ཕྱེ་དགོས་པ་དང་། རང་གི་སྐུ་ཚབ་མཚོན་པ་གི་འཐུས་མི་འདེམས་སྐབས་ཀྱང་འདེམས་བྱའི་འཐུས་མི་ཁ་ཤས་ལ་དགའ་བ་དང་མི་དགའ་བ་གི་དབྱེ་བ་མི་ཕྱེ་བར། མི་སོ་སོའི་བསམ་སྤྱོད་དང་གོམས་གཤིས། ཕྱག་ལས་གནང་སྟངས་དང་དགོངས་པ་བཞེས་སྟངས་དེ་ཚོ་ཡག་པོ་རྟོགས་པ་གི་ཐོག་ནས། སྤྱི་ཚོགས་ལ་ཕན་ཐོགས་དང་རང་གི་སྐུ་ཚབ་མཚོན་ཐུབ་ཤོས་དེ་གདམ་ག་མ་ནོར་བ་གནང་ཐུབ་ན་ཡག་པོ་ཡོང་གི་རེད་ཅེས་ཀྱང་ལམ་སྟོན་གནང་གི་འདུག། རང་གི་སྐུ་ཚབ་མཚོན་མཁན་གྱི་འཐུས་མི་ཅིག་བདམས་པའི་སྐབས་ལ་ཡང་། གདམ་བྱ་གི་འཐུས་མི་དེ་ལ་ཡང་། ཁ་ཤས་ལ་དགའ་པོ་བྱེད། ཁ་ཤས་ལ་མི་དགའ་བ་བྱེད། ཁ་ཤས་ངའི་གྲོགས་པོ་རེད། ཁ་ཤས་ངའི་འགལ་ཟླ་རེད་ཟེར་དེ་འདྲའི་དབྱེ་བ་མ་ཕྱེ་བ་བྱས། མི་རང་རང་སོ་སོའི་བསམ་སྤྱོད་དང་། གོམས་གཤིས་དང་། ཕྱག་ལས་གནང་སྟངས་དང་ཅིག་དགོངས་པ་བཞེས་སྟངས་དེ་ཚོ་ཡག་པོ་བྱས་རྟོགས་པ་བྱས་ནས་དེའི་ནང་ནས་སྤྱི་ཚོགས་ལ་ཕན་ཐོགས་ཤོས། རང་སྐུ་ཚབ་མཚོན་ཐུབ་ཤོས་ག་འདྲ་ཞིག་འདུག་དེ་ཚོ་གདམ་ག་མ་ནོར་བ་གནང་དགོས་ཡ་དེ་འགྲན་བསྡུར་བྱེད་པ་གལ་མ་རེད། གདམ་ཡ་དེ་རེད། གདམ་ཡ་ཟེར་ཡ་དེ་མང་གཙོའི་ཐོབ་ཐང་གི་ཆ་ཤས་ཤིག་རེད། འདུག་སེ་གནང་ཐུབ་པ་ན་ཡག་པོ་ཡོང་གི་རེད་བསམ་གྱི་འདུག། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་ས་གནས་འགོ་འཛིན་ཚོར་ལམ་སྟོན་བཀའ་སློབ་ནི། ཏཱ་ལའི་བླ་མའི་དགེ་རྩ་གི་ངོས་ནས་གོ་སྒྲིག་ཞུ་བ་ཟིག་ཡིན་ནའང་། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་ནས་ཁོང་གིས་ད་ལམ་གང་ཞུ་བ་རྣམས་ནི། གང་ཟག་སྒེར་བ་གཅིག་གི་བསམ་ཚུལ་རང་ཡིན་པ་མ་གཏོགས། སྒྲིག་འཛུགས་དང་ཚོགས་པ་སྡེ་ཚན་གང་གིའང་དགོངས་ཚུལ་མཚོན་གྱི་ཡོད་པ་མ་རེད་ཅེས་གསལ་བཤད་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཕྱི་ཟླ་11གི་ཚེས་6ནས་9བར་ཉིན་གྲངས་བཞིའི་རིང་བཞུགས་སྒར་རྡ་རམ་ས་ལའི་གངས་ཅན་སྐྱིད་གཤོངས་སུ། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་བཙན་བྱོལ་བོད་མིའི་ས་གནས་འགོ་འཛིན་རྣམས་ཀྱིས་འཛིན་སྐྱོང་ཚོགས་ཆེན་ཐེངས་15པ་བསྐོང་ཚོགས་གནང་ཡོད་པ་དེའི་ཐོག་ལ། རྒྱ་བལ་འབྲུག་གསུམ་ནས་ས་གནས་འགོ་འཛིན་45ཕེབས་ཞུགས་གནང་ཡོད་ཅིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཟུར་ཟ་བྱེད་མཁན་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་དབུས་ས་གཉིས་ཀྱི་ངོས་ནས་ཁ་གཏད་གདོང་ལེན་ནན་པོ་བྱ་རྒྱུ་སོགས་ཀྱི་གྲོས་ཆོད་དོན་ཚན་10ཅན་ཞིག་གཏན་འབེབས་གནང་འདུག། དེའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། ད་གྲོས་གཞི་ནང་ནས་གཙོ་ཆེ་ཤོས་གཅིག་དེ་རེད། སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ཆེད་ཀྱི་མཛད་པ་འཕྲིན་ལས་ཨ་ནི་ད་རིང་སང་ཉིན་ད་ག་རེ་ལབ་དགོས་རེད། བསམ་བཞིན་དུ་ཤེས་བཞིན་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཟུར་ཟ་དང་མཚན་སྨད་ཞུ་ཡག་གི་ཐབས་ཤེས་བྱེད་མཁན་དེ་ཚོ་ལ་དབུས་ས་གཉིས་ཀྱི་ལས་བྱེད་ཡོངས་རྫོགས་ནས་ཨ་ནི་གདོང་ལེན་བྱེད་དགོས་འདུག་ཟེར་ཡག་གི་དེ་གྲོས་ཆོད་དེ་གལ་ཆེ་གཅིག་རེད། ད་དེ་ནས་རྒྱུན་ལྡན་ནང་བཞིན་ཨ་ནི་ཞིང་ས་འདེབས་ལས་བྱེད་ཡག་དང་ཨ་ནི་ཞིང་ད་དཀའ་ངལ་ཆེ་གཅིག་ད་ལྟའི་དུས་ཚོད་དེ་ལ་ཨ་ནི་གཞིས་ཆགས་ཁག་ནང་ལ་ཕྱི་མི་ལ་ཡ་ཞིང་ཁ་བོགས་མ་ལ་བཏང་ཞིང་ས་བདག་པོ་མ་རྒྱག་པའི་དཀའ་ངལ་དེ་རབ་དང་རིམ་པ་འཕྲད་ཡོང་གི་ཡོད་དུས་དེའི་སྐོར་ལ་ཡ་གྲོས་བསྡུར་ཤུགས་ཆེན་པོ་བྱུང་བ་རེད། སྒང་ཏོག་ས་གནས་འགོ་འཛིན་ལྷག་པ་ཚེ་རིང་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་སྲུང་སྐྱོབ་ཀྱི་ཐད་གྲོས་གཞི་དང་གྲོས་ཆོད་གཏན་འབེབས་གནང་བ་འདི་ནི་དམིགས་བསལ་གནད་འགག་ཅིག་ཆགས་ཡོད་པས། བོད་མིའི་སྒྲིག་འཛུགས་ཙམ་མ་ཡིན་པར་བོད་མི་ཕྱི་རྒྱལ་ཚང་མས་ནུས་པ་མཉམ་སྤུངས་དགོས་རྒྱུ་གནད་འགག་ཡིན་པ་གསུངས་བྱུང་། ཡང་ཚོགས་ཞུགས་པ་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་ཐེངས་འདིའི་ལྷན་ཚོགས་སྐབས་སུ་ས་གནས་འགོ་འཛིན་རྣམ་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་རྣམ་གཉིས་ཀྱི་མཇལ་ཁ་དང་བཀའ་སློབ་ཞུ་རྒྱུའི་སྐལ་བཟང་གོ་སྐབས་ཐོབ་པར། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་ཁག་དང་མི་འགལ་བར་ལས་དོན་གཉེར་རྒྱུའི་སེམས་ཁུར་ཆེ་སྐྱེད་བྱུང་བ་ཚོར་སྣང་འགྲེལ་བརྗོད་གནང་གི་འདུག། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དུ་བོད་ཀྱི་བདུན་ཕྲག་སྐབས་དཀྱིལ་འཁོར་བཞེངས་པ་དང་འབྲེལ་ཡོད་ཀྱི་ལས་གཞི་ཁག་ངོ་སྤྲོད་གནང་བ། བོད་ཀྱི་གནས་སྟངས་མཚོན་པའི་འགྲེམས་སྟོན་སོགས་བྱེད་སྒོ་ཁག་གཉེར་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་སྒྲོལ་དཀར་ལགས་ཀྱིས་ས་གནས་འདིར་བཏང་བའི་གནས་ཚུལ་འདི་གཤམ་ལ་གཟིགས་རོགས་གནང་། ལོ་ལྟར་ཨ་རིའི་ཨེམ་རི་གཙུག་ལག་སློབ་གྲྭར་གཉེར་པའི་བོད་ཀྱི་བདུན་ཕྲག་ཅེས་པ་འདི་ཟླ་བ་11པའི་ཚེས་6ཉིན་དབུ་འཛུགས་གནང་ཡོད་པ་དང་། འདི་ལོའི་བོད་ཀྱི་བདུན་ཕྲག་འདིའི་བརྗོད་གཞི་ནི། སྙིང་རྗེ་བྱ་སྤྱོད་ཐོག་ལག་ལེན་བསྟར་པ་ཞེས་པའི་ཐོག་ནས་བྱེད་སྒོ་སྣ་མང་ཞིག་གཉེར་ནས་ཡོད་འདུག། བོད་ཀྱི་བདུན་ཕྲག་ཅེས་པ་འདི་སྤྱི་ལོ་2001ལོ་ནས་དབུ་འཛུགས་ཞུས་ཏེ། ད་ཆ་ཨེམ་རི་གཙུག་ལག་སློབ་གྲྭའི་ནང་གི་སྲོལ་རྒྱུན་བྱེད་སྒོའི་གྲས་ཤིག་ཆགས་ཡོད་ཅིང་། སློབ་གྲྭའི་ནང་གི་དགེ་སློབ་ཚོས་དོ་སྣང་གིས་མཉམ་ཞུགས་གནང་མཁན་མང་པོ་ཡོད་པ་དང་། འདི་ལོའི་བོད་ཀྱི་བདུན་ཕྲག་འདི་དམིགས་བསལ་ནང་དོན་རྒྱས་པ་ཡོད་པའི་སྐོར་ལ། ཨེམ་རི་དང་བོད་ཀྱི་ཚན་རིག་ལས་གཞིའི་འགན་འཛིན་འབུམ་རམས་པ་ཚེ་བརྟན་སྒྲོལ་དཀར་ལགས་ནས་ངོ་སྤྲོད་གནང་བྱུང་། ཨ་ནི་ད་རིང་ཡིན་ན་དམིགས་བསལ་དེ་ང་ཚོ་ལོ་25འཁོར་བའི་གི་ཅིག་དེ་འབྲེལ་བ་དེ་སྲུང་བརྩི་ཞུས་པ་དེ་བྱས། དེ་མཉམ་དུ་ལ་ཨ་ནི་ ད་ལྟ་བོད་ཀྱི་བདུན་ཕྲག་ཡིན་ན་ནམ་རྒྱུན་ནས་ང་ཚོ་བོད་པའི་གི་རིག་གཞུང་ད་ག་ནང་བཞིན་བོད་པའི་གི་ཅིག་ང་རང་ཚོ་ནང་ཆོས་ཀྱི་རེད་བ། དེ་འདྲའི་སྒང་ལ་ཅིག་མཁས་པ་དེ་འདྲ་གདན་འདྲེན་ཞུ་ཡས། མཉམ་དུ་ལ་ང་རང་ཚོའི་གི་སྒྲིག་འཛུགས་ཀྱི་ཅིག་མི་སྣ་ཆེ་བ་དེ་འདྲས་འདུག་གདན་འདྲེན་ཞུས་བྱས་ནས་ནི་བོད་པའི་གི་གནས་སྟངས་ཡིན་ནའི་རེད། བོད་པའི་གི་ཆབ་སྲིད་ཀྱི་དེ་འདྲའི་སྒང་ལ་ལོ་རྒྱུས་དེ་འདྲའི་སྒང་ལ་ཅིག་བཀའ་མོལ་གནང་ཡས་དེ་འདྲ་གོ་སྒྲིག་ཞུ་གི་ཡོད་རེད། ད་ད། ཚེས་6་ཉིན་བོད་ཀྱི་བདུན་ཕྲག་ཅེས་པ་འདི་ས་གནས་སུ་ཡོད་པའི་འབྲས་སྤུངས་བློ་གསལ་གླིང་ཆོས་ཚོགས་ཀྱི་དགེ་འདུན་པ་རྣམ་པས་དཀྱིལ་འཁོར་བཞེངས་རྒྱུ་དབུ་འཛུགས་གནང་བའི་སྐོར། དགེ་བཤེས་ཐུབ་བསྟན་འགྱུར་མེད་ལགས་ནས་ངོ་སྤྲོད་གནང་བྱུང་། སྒྲོལ་ལྗང་དཀྱིལ་འཁོར་དེ་གཙོ་བོ་ད་སྒྲོལ་མ་དེ་བོད་ཡོངས་རྫོགས་ཀྱི་ཧི་མ་ལ་རི་རྒྱུད་སྒྲོལ་ལྗང་དེ་དེ་ནས་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་གང་ག་གི་ད་ག་རེ་ཟེར་འཕྲིན་ལས་མྱུར་འགྲུབ་ཟེར་ཡ་བྲིས་དགོས་རེད། དེ་ནི་ཁོ་རང་ཚོ་དེ་གོ་སྒྲིག་བྱས་བསྡད་མཁན་དེ་ཚོས་ཀྱི་སྒྲོལ་ལྗང་བཞེངས་རོགས་བྱོས་ཟེར་དེ་འདྲའི་ལབ་སོང་ནི་སྒྲོལ་མ་ལྗང་ཁུ་བཞེངས་ཡིན་སྒྲོལ་ལྗང་དེ། ད་བར་བོད་ཀྱི་བདུན་ཕྲག་སྐབས་བློ་གསལ་གླིང་གྲྭ་ཚང་ནས་དཀྱིལ་འཁོར་མི་འདྲ་བ་ཁག་ཅིག་བཞེངས་གནང་མྱོང་ཡོད་པ་དང་། འདི་ལོ་ད་དུང་ཆོས་འབྲེལ་དང་སྒོམ་བརྒྱབ་པ། ནང་ཆོས་དང་འབྲེལ་བའི་ཐོག་དྲི་བ་དྲིས་ལན་སོགས་གནང་ཡོད་པ་མུ་མཐུད་ངོ་སྤྲོད་གནང་བྱུང་། ནི་ད་ལྟ་དེ་དམིགས་བསལ་གྱིས་ད་ལྟ་ལོ་25་འཁོར་བའི་དུས་སྟོན་དེ་ལ་ནི་དཀྱིལ་འཁོར་མཇལ་མཁན་མི་མང་པོ་ཞིག་སླེབས་འདུག་དེ་ནི་བོད་ཀྱི་འགྲེམས་སྟོན་ཁང་བཅས་ཉི་མ་ཆ་ཆ་མི་མང་མང་མང་འགྲོ་གི་འདུག་ནི་དམིགས་བསལ་གྱིས་ད་ལྟ་དེ་ལ་དེ་ནི་གྲྭ་ཚང་གི་མཁན་རིན་པོ་ཆེ་ཡང་ཕེབས་ཡོད་རེད། དེ་ནི་འདི་དེ་ཆོས་བཤད་ཡ་དང་དྲི་བ་དྲིས་ལན་བྱེད་ཡ་དེ་མང་ཙམ་བྱུང་སོང་། འདི་ལོ་ནི་ཨེམ་རི་གཙུག་ལག་སློབ་གཉེར་ཁང་གིས་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་བསྟི་གནས་ཁང་འདི་དབུ་བརྙེས་ནས་ལོ་ངོ་25་འཁོར་གྱི་ཡོད་པར་བརྟེན། བོད་ཀྱི་བདུན་ཕྲག་གི་ནང་དོན་རྒྱས་པ་ཡོད་པ། འབུམ་རམས་པ་ཚེ་བརྟན་སྒྲོལ་དཀར་ལགས་ནས་གསུངས་པར། དགོང་དག་གཟའ་ཟླ་བ་མིག་དམར་ལྷག་པ་ཕུར་བུ་འདུག་ཟེར་ནས་བང་བསྒྲིགས་བྱས་ནས་ང་ཚོ་དགོང་དག་རྟག་པར་རེ་ཞིག་ཅིག་ལས་འཆར་རེ་རེ་སྒང་ལ་ད་ལྟ་ཕྱག་ལས་གནང་དུས་སྐབས་ལ་ད་ལྟ་རྒྱ་ཆེ་ཆུང་ག་འདྲས་ཆགས་ཡོད་མེད། ཞིབ་འཇུག་ཡིན་ན་ཞིབ་འཇུག་ནང་གསར་པ་ག་རེ་གྲུབ་འབྲས་ཐོན་ཡོད་མེད་དེ་འདྲས་ཀྱི་འདུག་ཟེར་ནས་བཀའ་མོལ་གནང་ཡས་བགྲོ་གླེང་གནང་ཡས་འདུག་གྲ་སྒྲིག་ཞུས་ཡོད་རེད། ང་དེ་བོད་ཡིག་སྐད་བསླབ་ཀྱི་ཡོད། ཨ་ནི་2013་ནས་བྱས་ནས་འཕར་མ་འདྲ་བོ་དེ་ལ་ཡ་ཨ་ནི་ཚོགས་དུས་གཅིག་ལ་ཡ་བོད་པའི་རྒྱལ་རབས་བྱས། ཚོགས་དུས་གཅིག་ལ་ཡ་བོད་པའི་ཨ་ནི་རིག་གཞུང་བསླབ་ཀྱི་ཡོད། འདོ་བ་ཡོང་ན་ཡང་འདོ་བ་གཅིག་གི་བོད་དོན་སྐོར་ལ་ཡ་བོད་པའི་རིག་གཞུང་སྐོར་ལ་ཕྲ་ཕྲན་བུ་ཞིག་ཤེས་ཀྱི་རེད་བ། སྐུ་ཞབས་ཚོ་མཉམ་དུ་བཀའ་མོལ་ཞུ་ཡ་འདྲ་བོ་དེ་ན་བོད་པའི་རིག་གཞུང་སྐོར་ལ་དཔེར་ན་འགྲེམས་སྟོན་དེ་ཚོ་ལྟ་ཡོང་དུས་ཡང་མཐོང་རྒྱ་ཐོས་རྒྱ་རུ་ཏོག་ཆེན་པོ་བྱུང་ན། འཛིན་གྲྭ་གཅིག་པུ་ནང་གི་བུ་ཚོ་རྡོག་པོ་ཞིག་བྱེད་མི་དགོས། ད་འདི་ཡང་སློབ་ཚན་ནང་ལ་ཡ་ང་ཚོ་ལ་ཡ་དེ་འདྲའི་གི་ཡི་གེ་ཡོད་རེད། ཕྲུ་གུ་ཚོ་ཕར་ཚུར་ཁྲིད་དགོས་ཡ་དེ་འདྲས། ད་རེས་བོད་ཀྱི་བདུན་ཕྲག་གི་བྱེད་སྒོ་ཁག་ནང་། ཆོས་ཕྱོགས་དང་རིག་གཞུང་ཞིབ་འཇུག་གི་ནང་དོན་ཙམ་མ་ཡིན་པར། ད་དུང་བོད་ཀྱི་ཐང་གའི་རི་མོའི་སྒྱུ་རྩལ་གྱི་ཆེད་ལས་མི་སྣ་གདན་ཞུས་ཀྱིས་ངོ་སྤྲོད་ཞིབ་ཕྲ་གནང་ཡོད་ལ། ཨ་ནི་ད་རེས་དེ་ཡོང་རོགས་ཞེས་གསུང་གི་འདུག་བོད་པའི་གི་བོད་ཀྱི་དུས་ཆེན་དེ་ལ་བདུན་ཕྲག་གི་དུས་ཆེན་ཅིག་ཡོད་རེད་གསུངས། ཁ་སང་དགེ་བཤེས་ལགས་ཡོང་རོགས་གསུངས། ཨ་ནི་ང་དེ་བཅར་བ་རེད། བཅར་དུས་ཨ་ནི་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ། ཨ་ནི་བདུན་ཕྲག་གཅིག་གི་དེ་ལ་ཁོ་ཚོ་ལ་བོད་པའི་གི་ཐང་ག་ཅིག་ད་སྒྲོམ་གཞི་འདྲ་བོ་ཅིག་རོབ་ཙམ་ཅིག་ཡག་པོ་ད་ཆ་ཚང་ཅིག་ད་ཞེ་པོ་ཅིག་ཡོང་གི་མ་རེད་དེ། ཁྱུག་ཙམ་ཅིག་བདུན་ཕྲག་གཅིག་གི་རིང་ག་ཅིག་བསླབ་ཡས་ཅིག་བྱས། ཨ་ནི་ཁོའི་ཆ་ལ་ཐང་ག་འགངས་ཆེ་ཤོས་དེ་ད་ཐང་ག་རྙིང་པ་དེ་ཚོ་ང་ཚོའི་བོད་ཀྱི་སྔ་མོའི་སྲོལ་རྒྱུན་ནང་ལོགས་ལ་ག་འདྲས་སེ་བཟོས་པ་ཡོད་མེད་སྐོར་བྱས། ཨ་ནི་དེ་བོད་སྔ་མོ་ག་འདྲས་བཟོས་ཀྱི་ཡོད་མེད་དེ་གས་དེ་གཅིག་བྱས། ཨ་ནི་དེ་ནས་ཁ་སང་ཐང་ག་དེ་བཟོས་པའི་གི་ཨ་ནི་བརྒྱུད་རིམ་སྐོར་ལ་ཅིག་ག་འདྲས་སེ་བྱས་ཡོད་མེད་དེ་གས་དེ་ཁོ་རང་ཚོ་གི་ཅིག་ཡག་པོ་ཞིག་མ་ད་ཞིབ་ཚགས་པོའི་ཐོག་ནས་ལབ་རོགས་ཞེས་གསུངས་རེད། འདི་ཁ་སང་གཟའ་མིག་དམར་ཉིན་མོ་དེ་མ་སྐད་ཆ་བཤད་པ་རེད་ལགས། བོད་ཀྱི་ལོ་རྒྱུས་ཀྱི་གནས་སྟངས་ནས་ད་ལྟའི་གནས་སྟངས་བར་གྱི་འགྲེམས་སྟོན་ཞིག་ཀྱང་གཉེར་གནང་ཡོད་འདུག། ད་གཞན་དག་གལ་ཆེ་གཅིག་ལ་ང་ཚོ་ད་རིང་འདྲ་བཞིན་པ་ཡིན་ན་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ད་ལྟ་བོད་པའི་Tibet Museum་རེད་བ། ཁོ་རང་ཚོ་གི་འགྲེམས་སྟོན་དེ་ང་ཚོ་དེ་འདུག་སེ་ནས་འགྲེམས་སྟོན་དེ་ལ་བསྟན་གནང་ཡོད་རེད། རྒྱབ་ལོགས་འདི་ག་ལ་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞིའི་སྒང་ལ་ད་ག་ནང་བཞིན་བོད་པའི་གི་ལོ་རྒྱུས། ཨ་ནི་ཉི་མ་གི་ཅིག་བོད་ནང་ལོགས་ག་འདྲས་ག་འདྲས་བྱུང་ཡོད་མེད་རེད་བ། འདི་ཚོ་ཚང་མ་ལོ་དེ་ཅིག་བྱས་ཡོད་ཞུ་དགོས་རེད་བ། ཨ་ནི་མི་མང་ཚོ་དེ་ཕེབས་དུས་སྐབས་ལ་ང་རང་ཚོ་སློབ་ཕྲུག་ཡིན་ནའི་རེད། འགའ་ཤས་འཛིན་གྲྭ་དེ་འདྲའི་གང་ཟག་འདུག་ཕྱིན་ཕེབས་དེ་འདྲ་ཡོང་གི་ཡོད་ཟེར། རྐང་བཙུགས་ནས་ད་གསར་པ་ཤེས་མཁན་ཆེད་དུ་ར། བྱས་ཙང་ཚང་མ་ལོ་ཡག་པོ་འགྲོ་གི་འདུག་དྲན་གྱི་འདུག། དེ་མིན་བོད་ཀྱི་བདུན་ཕྲག་གི་བྱེད་སྒོ་གཉེར་ཡུལ་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་གནང་པའི་ཕྱག་དེབ་དབྱིན་ཡིག་ཐོག་པར་སྐྲུན་ཞུས་པ་ཁག་ཅིག་དང་། བོད་ཀྱི་དམིགས་བསལ་ཁྱད་ཆོས་ལྡན་པའི་མཆོད་ཆས་དང་དངོས་ཟོག་ཁག་འགྲེམས་ཚོང་གནང་བཞིན་འདུག་ལ། སིའི་ཤེས་ཡོན་སློབ་གསོ་དང་ཚན་རིག་གི་སློབ་དེབ་བོད་བསྒྱུར་ཞུས་པ་ཁག་ངོ་སྤྲོད་གནང་བཞིན་འདུག། གོང་ཞུས་ཀྱི་གནས་ཚུལ་ཁག་ཨེམ་རི་གཙུག་ལག་སློབ་གཉེར་ཁང་ནས་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། རྒྱ་གར་ལྷོ་ཕྱོགས་མེང་ལོར་གྲོང་ཁྱེར་ནང་དུ་ཡོད་པའི་ཡེ་ནེ་པོ་ཡ་སྨན་ཁང་གི་ སྨན་ཞབས་མཐོ་སློབ་ཁང་གི་སློབ་པ་མཐར་སོན་གྱི་དགའ་སྟོན་རྟེན་འབྲེལ་གྱི་མཛད་སྒོ་ཞིག་གཟའ་འཁོར་སྔ་མའི་ནང་དུ་འཚོགས་པའི་སྐབས། མཐོ་སློབ་ཁང་དེའི་ནང་སློབ་གཉེར་གནང་བཞིན་པའི་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ནས་ཡིན་པ་ཚེ་རིང་ཆོས་སྐྱིད་ལགས་སུ། ཉེ་བའི་སྨན་ཞབས་པའི་ཚན་རིག་གི་གཙུག་ལག་རབ་འབྱམས་པའི་སློབ་སྦྱོང་གནང་པའི་སྐབས་སློབ་གྲོགས་སློབ་མ་30་ཡོད་པའི་ཁོངས་ནས། ཡིག་རྒྱུགས་གྲུབ་འབྲས་རྩེ་ཕུད་ཀྱི་གསེར་གྱི་རྟགས་མ་ཐོབ་ཡོད་འདུག། ཚེ་རིང་ཆོས་སྐྱིད་ལགས་ཀྱིས་ཁོང་ལ་དེ་འདྲའི་རྟགས་མ་ཐོབ་པ་དེ་ནི་རེ་བ་བྱས་མེད་ཀྱང་། སོ་སོའི་དཀའ་ལས་བརྒྱབ་པ་དང་གཙོ་ཆེན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་ལ་བརྟེན་ནས་སློབ་སྦྱོང་གི་གོ་སྐབས་རག་པ་དང་། ཕ་མ་སྤུན་མཆེད་བཅས་ཀྱི་རྒྱབ་སྐྱོར་དང་བཀའ་དྲིན་ལ་བརྟེན་ནས་འདི་འདྲའི་གྲུབ་འབྲས་སོན་པ་རེད་ཅེས་ངོ་སྤྲོད་གནང་གི་འདུག། ཚེ་རིང་ཆོས་སྐྱིད་ལགས་ནི་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་སྐྱེས་པ་དང་། ལ་དྭགས་བོད་ཁྱིམ་ནས་གཞི་རིམ་སློབ་གྲྭ་འགྲིམས་ཤིང་། འཛིན་རིམ་11་དང་12་གོ་པལ་པུར་བོད་ཕྲུག་ཁྱིམ་སྡེ་ནས་འབྱུང་རིག་གི་ཐོག་སློབ་སྦྱོང་གནང་བའི་རྗེས། མེང་ལོར་ནི་ཊི་སྨན་ཁང་ཞབས་ཞུ་མཐོ་སློབ་ནས་སྤྱི་ཡོངས་སྨན་ཞབས་ལོ་3་གྱི་རིང་སློབ་སྦྱོང་གནང་བ་དང་། དེའི་རྗེས་ལོ་2་ཀྱི་རིང་མེང་ལོར་ཡ་ནེ་པོ་ཡའི་སྨན་ཞབས་མཐོ་སློབ་ཁང་ནས་ལོ་2་ཀྱི་རིང་སྨན་ཞབས་པའི་ཉེ་བའི་ཚན་རིག་གཙུག་ལག་རབ་འབྱམས་པའི་སློབ་སྦྱོང་གནང་སྟེ། ད་ལྟའི་ཆར་སློབ་ཁང་དེའི་སྨན་ཞབས་ཀྱི་ཕྱག་ལས་གནང་བཞིན་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེའི་རྒྱལ་ས་སྒང་ཏོག་གི་དཔལ་ཁང་སློབ་གཉེར་ཁང་གི་སློབ་སྤྱི་ཉི་མ་དོན་གྲུབ་ལགས་དང་ཁོང་གི་བཟའ་ཟླ། སློབ་སྤྱིའི་ལས་རོགས་དབྱངས་ཅན་སྒྲོལ་དཀར་ལགས་རྣམ་གཉིས་ལ་འབྲས་ལྗོངས་མངའ་སྡེའི་གཞུང་གི་ཤེས་ཡོན་དང་འབྲེལ་བའི་གཟེངས་བསྟོད་བྱ་དགའ་ཐོབ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་6་ཉིན་འབྲས་ལྗོངས་མངའ་སྡེ་གཞུང་ནས་མངའ་སྡེའི་ནང་གི་སྒེར་པའི་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་རྒན་ཚོ་ལ་ཆེ་མཐོང་དང་བློ་སྟོབས་སྤེལ་ཆེད་ཤེས་ཡོན་དང་འབྲེལ་བའི་ཆེ་བསྟོད་བྱ་དགའ་འབུལ་ཡོད་པ་བཞིན། སྒང་ཏོག་དཔལ་ཁང་སློབ་གཉེར་ཁང་གི་སློབ་སྤྱི་ཉི་མ་དོན་གྲུབ་ལགས་དང་ཁོང་གི་བཟའ་ཟླ་སློབ་སྤྱིའི་ལས་རོགས་དབྱངས་ཅན་སྒྲོལ་དཀར་ལགས་རྣམ་གཉིས་ལ་ཡང་མངའ་སྡེ་གཞུང་གི་ཤེས་ཡོན་དང་འབྲེལ་བའི་བྱ་དགའ་འབུལ་ཡོད་པ་རེད་འདུག། ད་རེས་མངའ་སྡེ་གཞུང་གིས་སྒེར་གྱི་སློབ་གྲྭ་ཁག་ལ་དེ་ལྟ་བུའི་བྱ་དགའ་གནང་བ་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་པ་དང་། དེ་གནང་དགོས་པའི་དམིགས་ཡུལ་གཙོ་བོ་ནི་འབྲས་ལྗོངས་ནང་སྒེར་གྱི་སློབ་གྲྭ་ཁག་200་ལྷག་ཡོད་པའི་སློབ་གྲྭ་དེ་དག་ནང་ཕྲུ་གུའི་ཤེས་ཡོན་ཐོག་ཡར་རྒྱས་དང་དགེ་རྒན་ཚོར་མིག་ལྟོས་དང་སེམས་ཤུགས་འཕར་མ་ཞིག་ཡོང་བའི་ཆེད་དུ་བྱ་དགའ་དེ་འབུལ་བ་ཞིག་ཡིན་འདུག། ད་དམིགས་ཡུལ་ངོ་མ་དེ་ག་རེ་ཟེར་རེད། ད་སྒེར་གྱི་སློབ་གྲྭ་ཁག་200་ལྷག་ཙམ་ཞིག་ཡོད་པ་འདྲ། ད་དེ་འདྲ་སོང་ཙང་ནི་ཤེས་ཡོན་གྱི་ཐོག་ལ་ད་ག་རེ་ཟེར་རེད། ཡར་རྒྱས་བཏང་ཡག་དང་ད་ག་ནང་བཞིན་གྱི་ད་ག་རེ་ཟེར་མིག་ལྟོས་ཡོང་ཡག་དང་སེམས་ཤུགས་སྤར་ཡག་དང་ད་དེ་འདྲའི་གི་ཆེད་དུ་ཨེ་ནི་ཅིག་གནང་བ་ཡིན་ས་རེད་ལ། མཛད་སྒོའི་ཐོག་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་རྟ་མང་མཆོག་གིས་དབུས་པའི་ཤེས་རིག་བློན་ཆེན་ཀུན་དགའ་ཉི་མ་ལེབ་ཅ་མཆོག་གཞན་མངའ་སྡེའི་ཤེས་རིག་ལྷན་ཁང་གི་ལས་བྱེད་མང་དག་ཞིག་ཕེབས་ཡོད་འདུག། སྒང་ཏོག་དཔལ་ལྡན་ཁང་གསར་ཤེས་ཡོན་བསྟི་གནས་ཁང་དེ་བཞིན་ཕྱི་ལོ་1998་ལོར་སློབ་སྤྱི་ཉི་མ་དོན་གྲུབ་ལགས་དང་ཁོང་གི་བཟའ་ཟླ་སློབ་སྤྱིའི་ལས་རོགས་དབྱངས་ཅན་སྒྲོལ་དཀར་ལགས་རྣམ་གཉིས་ཀྱིས་གསར་འཛུགས་གནང་པ་ཞིག་དང་། སྐབས་དེར་སློབ་ཕྲུག་གྲངས་38་དང་རིམ་བཞིན་སློབ་ཕྲུག་གི་གྲངས་འབོར་མང་དུ་ཕྱིན་ནས་ད་ལྟའི་ཆར་སློབ་ཕྲུག་100་ལྷག་ཡོད་པ་དང་དགེ་རྒན་ལས་བྱེད་10་ཙམ་ཡོད་འདུག། སློབ་གྲྭ་དེའི་ནང་སྔོན་འགྲོ་ནས་གཞི་རིམ་བར་མ་འཛིན་རིམ་བརྒྱད་པ་བར་གྱི་མཐུན་རྐྱེན་ཡོད་ཅིང་། སློབ་གྲྭ་དེའི་ནང་འབྲས་ལྗོངས་ནང་གི་སྒེར་གྱི་སློབ་གྲྭ་གཞན་དང་མི་འདྲ་བར་བོད་ཡིག་སློབ་ཚན་ཡོད་པ་དེ་ཡང་རང་གཞུང་ཤེས་རིག་ལས་ཁུངས་ཀྱིས་རྩོམ་སྒྲིག་གནང་པའི་གཞི་རིམ་བོད་ཡིག་ཀློག་དེབ་གཞིར་བཟུང་དང་། དེ་མིན་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གཞས་སྣ་འཁྲབ་སྟོན་སོགས་སློབ་སྟོན་གནང་གི་ཡོད་པ་རེད་འདུག། བོད་ཡིག་སློབ་ཚན་ལ་དོ་དབྱིངས་ཡོད་མཁན་ཚོར་འཛིན་རིམ་དང་པོ་ནས་བརྒྱད་པ་བར་གདམ་གའི་སློབ་ཚན་ཚུལ་དུ་སློབ་ཁྲིད་གནང་གི་ཡོད་འདུག། སློབ་སྤྱི་ཉི་མ་དོན་གྲུབ་ལགས་ཀྱིས་སློབ་གྲྭ་དེ་འཛུགས་དགོས་པའི་དམིགས་ཡུལ་གཙོ་བོ་ནི་ང་ཚོ་བཙན་བྱོལ་ལ་སླེབས་ནས་ལོ་ངོ་60་ལྷག་ཕྱིན་ཡོད་དུས། བོད་མི་ཚོས་གནས་ཡུལ་གཞུང་ལ་བརྟེན་མི་དགོས་པར་སོ་སོ་རང་གི་རྐང་པའི་སྒང་ལངས་ཐུབ་པ་དང་། ལྷག་པར་དུ་ས་གནས་ཡུལ་མིའི་ཕྲུ་གུ་ཉམ་ཐག་ཚོ་ལ་ཤེས་ཡོན་ཐོག་ནས་ཞབས་འདེགས་ཞུ་རྒྱུའི་དམིགས་ཡུལ་ཞིག་བཅངས་ནས་སློབ་གྲྭ་དེ་འཛུགས་པ་ཞིག་ཡིན་པ་གསུང་གི་འདུག། ད་ལོ་60་ལྷག་ཙམ་ཅིག་ད་སྐྱབས་བཅོལ་ལ་བསྡད་པ་རེད། ད་ད་དུང་ཡང་ང་ཚོ་ག་རེ་ཟེར་རེད། གཞན་ལ་སྐྱབས་བཅོལ་ན་འགྲིག་གི་མ་རེད་བསམ་གི་ནས་ང་ག་རེ་ཟེར་རེད། ང་རང་གཅིག་ནས་ང་རང་ཚོ་རྐང་པའི་སྒང་ལ་ལངས་ཐུབ་ཡ་དང་། གཉིས་ནས་ད་འདི་བ་ག་རེ་ཟེར་རེད། བོད་མི་མང་པོ་ཡོད་རེད། ད་ག་ནང་བཞིན་ཡུལ་མི་ཡོད་རེད། གཅིག་ག་རེ་ཟེར་རེད། ད་གཅིག་ཕན་ཐོགས་རོགས་བྱུང་ན་བསམ་ནས་ཨ་ནི་སློབ་གྲྭ་བཙུགས་ཡིན་ལ། ཨ་ནི་དེ་བྱས་ཙང་ཨ་ནི་ད་ལྟ་ཕན་ལ་ཡག་པོ་ཞེ་དྲག་བྱུང་སོང་ལ། ཡང་སློབ་སྤྱིའི་ལས་རོགས་དབྱངས་ཅན་སྒྲོལ་དཀར་ལགས་ཀྱིས་ཁོ་མོར་ད་རེས་མངའ་སྡེ་གཞུང་གིས་འདས་པའི་ལོ་ངོ་26་ལྷག་ཙམ་གྱི་རྗེས་འདི་ལྟ་བུའི་ཆེ་མཐོང་གི་བྱ་དགའ་འབུལ་བར་ཁོ་མོར་དགའ་ཚོར་ཆེན་པོ་དང་། མ་འོངས་པར་ཕྲུ་གུའི་ཤེས་ཡོན་ཐོག་འདི་ལས་ལྷག་པ་སྐུ་ལས་བསྐྱོན་རྒྱུའི་སེམས་ཤུགས་འཕར་མ་ཞིག་སྐྱེས་སོང་ཞེས་གསུང་གི་འདུག། ཨ་ནི་ད་ད་ལྟ་བར་དུ་ང་ཚོ་དངོས་གནས་བླ་མ་དཀོན་མཆོག་མ་ལབ་ན་སྤུ་གུ་དེ་གའི་མི་ཚེ་འཕྲོ་བརླག་རེད་བ། སློབ་སྦྱོང་ཐོན་ཏེ་ ཡིན་དུས་ན་ཕྲུ་གུ་སློབ་སྦྱོང་དཔེ་ཡག་པོ་དེ་འདྲ་ཆགས་ཡོད་རེད། ད་ལྟ་བར་དུ་ཡག་པོ་བསླབས་ནས་སུ་གཅིག་གིས་ད་དེ་འདྲའི་ཆེ་མཐོང་དང་དེ་འདྲ་རེ་ཀོག་ནི་ཤན་རག་མ་སོང་། ད་རེས་དེ་འདྲ་རག་གི་ཡོད་ད་ངའི་རྒན་ལགས་ད། ད་ཡར་རྒྱས་ད་སློབ་གྲྭ་དེ་འདི་འདྲ་བ་ཞིག་རེད། ད་ཡར་རྒྱས་ག་རེ་སློབ་སྦྱོང་ནི་འདི་འདྲ་བསླབ་ཀྱི་ཡོད། ད་ཤེས་ཡོན་ད་འདི་ལ་ཐེ་བ་ག་རེ་བྱེད་དགོས་འདུག་ད་འདི་ནས་མི་འདི་འགྲན་བསྡུར་ནང་ལ་སླེབས་ཀྱི་བསམ་བློ་འདྲ་བོ་ཞིག་འཁོར་སོང་། སློབ་སྤྱི་ཉི་མ་དོན་གྲུབ་ལགས་ནི་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ཚོགས་མི་ཞིག་ཀྱང་ཡིན་སྟབས། ཁོང་གིས་དེང་སྐབས་རྒྱ་གར་བྱང་ཤར་ཁུལ་གྱི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་ཕྲུ་གུའི་གྲངས་འབོར་དང་ཤེས་ཡོན་གནས་བབ། ལྷག་པར་དུ་སློབ་གྲྭའི་མཐུན་རྐྱེན་སོགས་སྔར་ལྷག་བཟང་དུ་ཕྱིན་ཡོད་པས་ཡར་རྒྱས་ཆེན་པོ་འགྲོ་བཞིན་ཡོད་པ་གསུང་གི་འདུག། གང་ཅིའི་ཐོག་ནས་ད་ང་རང་ཚོའི་གཞུང་གི་འཛིན་སྐྱོང་འོག་ལ་སླེབས་པ་སོང་ཙང་ཨ་ནི་ད་ག་རེ་ཟེར་རེད། འགྱུར་བ་ག་རེ་བཏང་ནས་ང་རང་ཚོ་ལག་པ་ཡོད་པ་སོང་ཙང་ཨ་ནི་ད་ལམ་སང་ད་ཡོང་ཡ་ཡོད་མ་རེད་དེ། ག་ལེ་ག་ལེ་གི་ཨ་ནི་ག་རེ་ཟེར་རེད། ཡར་རྒྱས་ཡག་པོ་འགྲོ་གི་འདུག་ཞུ་ཡ་ཡིན་ལགས། སྒང་ཏོག་དཔལ་ཁང་སློབ་གཉེར་ཁང་གི་འགྲོ་གྲོན་ཡོངས་རྫོགས་གཞུང་དང་ཚོགས་པ་ཁག་ལ་བརྟེན་མི་དགོས་པའི་ཐོག་ཁོང་སྒེར་གྱིས་བཏང་གནང་གི་ཡོད་པ་དང་། སློབ་གྲྭ་འདིའི་ནང་གི་སློབ་ཕྲུག་ཕལ་ཆེ་བ་ས་གནས་ཡུལ་མིའི་ཕྲུ་གུ་དང་བོད་པའི་སློབ་ཕྲུག་ཉུང་ཤས་ཤིག་ཡོད་པ་རེད་འདུག། སློབ་གྲྭ་འདི་ནས་འདས་པའི་ལོ་ངོ་26་ལྷག་གི་ནང་སློབ་ཕྲུག་མང་པོ་ཞིག་ལ་ཤེས་ཡོན་གྱི་གོ་སྐབས་འབུལ་ནས་སློབ་ཕྲུག་མང་པོ་ཞིག་འབྲས་ལྗོངས་གཞུང་གི་གཞུང་ཞབས་ལས་བྱེད་དང་། ཁག་ཅིག་མངའ་སྡེ་གཞུང་གི་སྨན་ཁང་ནང་ཨེམ་ཆི་དང་སྨན་ཞབས་པ་སོགས་ཀྱི་ཕྱག་ལས་གནང་བཞིན་མི་ཚེའི་མདུན་ལམ་བཟང་པོ་ཞིག་བསྐྲུན་ཐུབ་པ་བྱུང་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་དབྱངས་ཕྱུག་མཚོ་ལགས་ཀྱིས་བླངས་པའི་གླུ་གཞས་གནས་འགྲོ་བུ་མོ་ཞེས་པ་དེ་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།